ཕྱོགས་བཅུའི་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཐོག་མར་གུས་པ་སྨན་པ་ཏཱ་ར་ངོས་ནས་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ཚོ་ཟུར་དུ་དྲ་གྲོགས་རྒྱུན་དུ་ཅིག་གསོལ་འདེབས་ཞུ་མཁན་མང་པོ་ཅིག་གིས་བཤད་རོགས་བྱེད་གསུངས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཐུགས་ཕན་གསོས་པོ་ཡོང་ཡག་གི་རེ་བ་དང་ཡིད་ཆེས་ཞུ་བསྡད་ཀྱི་ཡོད། ཨ་ནི་རྣམ་པ་ཚོས་བརྙན་ཐུང་འདི་མགོ་ནས་མཇུག་བར་དུ་ངེས་པར་དུ་གསན་གཟིགས་གནང་རོགས་གནང་། ད་ག་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་སོ་སོ་སོའི་དགོངས་ཚུལ་དང་མཆན། དགའ་རྟགས། སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གི་བཤད་ཡག་གི་བརྗོད་གཞི་དེ་གཙོ་བོ་ད་ལྟ་ང་རང་ཚོ་ཡིན་ན་ཨིན་ཇི་ཡིན་ན། Fungal infection ཟེར་ཆོག་རེད། ད་འདི་ག་པར་སླེབས་དགོས་ཟེར་ན་ང་ཚོ་གི་བརླ་ཤ། ད་བུ་བུ་མོ་གི་གསང་གནས་ཀྱི་ཉེ་འཁོར་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁག་ཅིག་མཆན་ཁུང་གི་བར་ལ་ཡོང་གི་རེད། ཁག་ཅིག་མཇིང་པ་ལ་ཡོང་བསྡད་ཀྱི་རེད། ད་ཅིག་མང་ཆེ་ཅིག་ད་མཇིང་པ་དང་བརླ་ཤ། མཇིང་པ་དང་མཆན་ཁུང་གི་བར་དེ་ཚོ་ཅིག་གསང་བ་དེ་འདྲ་གང་མི་འདུག་ཟེར་ནས་ནམ་རྒྱུན་དུ་ཅིག་སྨན་བཅོས་གནང་དང་གནང་བཞིན་ཡོད་རེད། སྨན་པ་ཚོ་ལས་ཕར་བཤད་བདེ་པོ་ཡོད་རེད། གསུང་བདེ་པོ་ཡོད་རེད། ཡིན་ནའི་ད་ཅིག་བུ་བུ་མོའི་ནང་ལོགས་ལས་མི་མང་པོ་ཞེ་པོ་ཅིག་ཡང་ཅིག་ངོ་ཚ་སྨིན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ལ་ཅིག་ངའི་གསང་གནས་ལ་འདི་འདྲའི་གི་དཀའ་ངལ་འདུག་ཟེར་ཡ་དེ་ཅིག་ལབ་མ་ནུས་པ་བྱས། སྨན་པ་ལས་ལབ་མ་ནུས། ཨ་ནི་གཞན་དང་གཞན་ལས་ལབ་མ་ནུས་པའི་ཐོག་ནས་ཨ་ནི་དཀའ་ངལ་མང་པོ་ཞིག་ཡོང་བསྡད་ཀྱི་འདུག། འོ་དེ་འདྲ་སོང་ཙང་འདིའི་སྒང་ལ་ཅིག་གལ་ཆེན་པོ་ཆགས་ཡོད་དུས་དེ་ནས་ཅིག་ཞུ་འདོད་བྱུང་སོང་། ད་འདི་ང་རང་གི་ད་ལྟ་བར་དུ་ཉམས་མྱོང་གི་བརྒྱུད་རིམ་ནང་ལོགས་ལ་བྱས་ཡོད་དུས་དེ་ནས་ཨ་ནི་ཅིག་གསང་གནས་འམ་ཨ་ནི་གཞང་། ད་ག་ནང་བཞིན་གྱི་ང་ཚོ་ཡིན་ན་ད་ཅིག་འདི་ལབ་རེད་པ། འདོམ་ཟེར་རེད་པ། འདོམ། འོ་འདིའི་བར་དུ་ལ་དཀའ་ངལ་འཕྲད་བསྡད་ཡ་འདི་ལ་མང་ཆེ་ཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་ནམ་རྒྱུན་སོག་པོ་བཀྲུས་ནའི་རེད། གཅིན་པ་བཏང་ང་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་ཨ་ནི་ཅིག་འདོམ་གྱི་ཉེ་འཁོར་དེ་ཡག་པོ་སྐམ་པོ་མ་ཕྱིས་པ་བྱས་ནས། ཨ་ནི་འདི་ལ་ག་དུས་ཡིན་ནའི་ང་ཚོ་ཡིན་ན་ཨིན་ཇི་ཡིན་ན་ཨན་ཌར་ཝེར་ལབ་ཀྱི་རེད་པ། ང་ཚོ་ཡིན་ན་ད་ཅིག་གསང་གནས་ཀྱི་སྦས་ཡག་ལ་ནི་རས་སྦྱོར་བ་ཨན་ཌར་ཝེར་ཡང་མིན་ན་འདོམ་ཁེབས། འོ་འདི་ཨ་ནི་སྐམ་པོ་ཡག་པོ་མ་སྐམ་བྱས། ཨ་ནི་འདི་ལ་ཅིག་བཞའ་ཚན་ཆུ་སླེབས་པ་དང་སྔོ་ནག་སླེབས་པ་ལ་སོགས་པ་དེ་འདྲའི་གི་རྐྱེན་བྱས་ནས་ཁོ་ཡང་ནས་ཡང་དུ་དེ་འདྲའི་བྱུང་ཡོང་དུས་ཙ་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག། ཨ་ནི་ལྷག་པར་དུ་ད་ཅིག་ང་ཚོ་སོག་པོ་རྒྱགས་པ་ཡོད་མཁན་ཚོ། ཕོ་མོ་ཁྱད་མེད་ཀྱི་སོག་པོ་རྒྱགས་པ་ཡོད་མཁན་ཚོ་གིས་ཡིན་གཅིག་མིན་གཅིག་སོག་པོ་བཀྲུས་པ་དང་གཅིན་པ་བཏང་ཚར་བའི་གཞུག་གུ་ལ་ཨ་ནི་འདོམ་གྱི་ཉེ་འཁོར་དེ་སྐམ་པོ་ཡག་པོ་བཟོ་དགོས་ཡག་ཅིག་དང་། ཨ་ནི་འདོམ་ཁེབས། འདོམ་ཁེབས་ལབ་ཡིན་ན་ཨན་ཌར་ཝེར། འོ་འདི་ཡག་པོ་ཅིག་ཨ་ནི་སྐམ་པོ་བརྗེ་པོ་ཡང་སེ་སྐྱོན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག། ཨ་ནི་ཨིན་ཇི་གི་ལ་ཕང་གལ་ཨིན་ཕེག་ཤན། ཤ་དེ་ཉེ་འཁོར་ནག་པོ་ཆགས་ཡོང་གི་རེད། ཨ་ནི་ཤ་དེ་མཁྲེགས་པོ། ཨ་ནི་སེར་ཀ་གས་པའི་རྣམ་པ། གཉེར་མ་ཡོད་པའི་རྣམ་པ། ཨ་ནི་ཟབ་རག་རྒྱག་ཡ་གཅིག་ཡོང་གི་རེད། ཁག་ཅིག་ལ་ཡང་དེ་ཚོན་ཁྲ་དམར་ཧ་ཧ་དེ་འདྲས་ཡོང་གི་རེད། ད་ཤ་རྒྱགས་པ་མེད་མཁན་སྐམ་པོ་ཚོ་ལ་དེ་ཨ་ནི་ཚོན་ཁྲ་དམར་ཤུག་ཤུག་ཅིག། འོ་དེ་འདྲས་ཀྱི་ཐོག་ནས་ཟབ་རག་རྒྱག་ཡ། ཨ་ནི་ག་ལེ་ག་ལེ་དེ་ལུས་ཀླད་ཤ་གི་ཉེ་འཁོར་ཆ་ཚང་ལ་ཁྱབ་ཡོང་ཡ་དེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་དང་པོ་རང་ནས་ཨ་ནི་ང་ཚོ་གི་འདོམ་ཁེབས་ཅིག་ཡོད་རེད་པ། ཨན་ཌར་ཝེར་དེ་སྐམ་པོ་ཡག་པོ་མེད་པ་དང་གཙང་མ་ཡག་པོ་མེད་པ། རྒྱུན་དུ་ཨ་ནི་གནས་ས་ཁུལ། བརླ་ཤ་ཁུལ། འདོམ་གྱི་ཁུལ་ལ་ཨ་ནི་དོ་སྣང་ཡག་པོ་མ་བྱས་པའི་རྐྱེན་བྱས་ནས་ཕ་གི་ལ་ཅིག་ནད་ཅིག་ལངས་ཆོག་ཆོག་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཆགས་པའི་སྐབས་ལ་ཨ་ནི་ང་ཚོ་གི་ཨིན་ཇི་ཡིན་ན་པབ་ལིག་ཊོ་ལེཊ་ལབ་པ། ང་ཚོ་གི་སྤྱི་ཚོགས་ཀྱི་ད་ཅིག་མེ་འཁོར་འབབ་ཚུགས། བྷ་སི་འབབ་ཚུགས་ལ་སོགས་པ་དེ་འདྲའི་གི་ཟ་ཁང་མགྲོན་ཁང་དེ་འདྲའི་གི་ནང་ལོགས་ལ་འགྲོ་དུས་ཙ་ནས་ཨ་ནི་མི་གཞན་ན་ཚ་ཡོད་མཁན་དང་ཡོད་མཁན་གྱི་གཅིན་པ་བཏང་བའི་གཞུག་གུ་ལ་ང་ཚོས་ཧ་གོ་མ་རེད་པ། ཨ་ནི་ཁོ་ཅིག་དྲོད་དང་གཙང་མ་ཆགས་མ་ཆགས་ཀྱི་སྐབས་ལ་དྲོད་མ་ཡལ་བ་དང་ཡང་ཁག་ཅིག་གཙང་མ་མ་བཟོས་པ་དེ་འདྲའི་གི་སྐབས་ལ་ཨ་ནི་ང་ཚོས་གཅིན་པ་བཏང་ང་བྱས་པ་ཡིན་ན་ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་མང་པོ་གཅིག་ན་ཚ་བུ་མོ་ཚོ་ལ་ན་ཚ་ཡོང་ཡ་མང་པོ་གཅིག་དེ་འདྲའི་བྱུང་བ། བུ་མོ་ཚོ་མར་གདན་བཏང་གི་ཡོད་རེད་པ། ད་བུ་ཚོ་ལ་ཏོག་ཙམ་ཉུང་ང་ཡོད་རེད་དེའི་རིགས་དེ། འོ་དེ་སོང་ཙང་དེའི་རིགས་ལ་ཡིན་གཅིག་མིན་གཅིག་ཐུགས་སྣང་ཅིག་གནང་དགོས་ཡ་ཅིག་རེད། ཨ་ནི་ད་འདི་ལ་སྨན་བཅོས་ག་རེ་ཡོད་རེད། གཙོ་བོ་ཐབས་ལམ་ཡག་ཤོས་དེ་ཨ་ནི་འདོམ་ཁེབས་ཨན་ཌར་ཝེར་ལབ་རེད་པ། ཨན་ཌར་ཝེར་དེ་སྐམ་པོ་ཡང་སྐམ་པོ་གྱོན་དགོས་ཡ་དང་ཡང་སེ་བརྗེ་པོ་རྒྱག་དགོས་ཡ། ཨ་ནི་འདི་བུ་མོ་ཚོ་ཡིན་ན་ཟླ་བ་ཟླ་བ་གི་སྐྱེས་པ་ལེན་ཡག་གི་ཨ་ནི་ད་ཅིག་འདི་བླུག་ཡག་འབྱོར་པ། འོ་འདི་རི་སི་ཝར་འདི་ཡང་སེ་ཡང་སེ་བརྗེ་པོ་རྒྱག་དགོས་ཡ། ཨེ་ནི་མི་རྒྱགས་པ་ཚོ་ཡིན་ན་གཟུགས་པོ་བཀྲུས་པ་དང་དེ་འདྲའི་གི་སྐབས་སུ་ཨེ་ནི་ཅིག་གདོང་ཁེབས་དེ་དང་སོ་སོ་གི་མ་གི་གནས་ས་ཁུལ་གྱི་གནས་དེ་བརླ་ཤ་བརླ་ཁུག་དེ་ཚོ་གཙང་མ་ཡག་པོ་བཟོ་ཡ་དང་སྐམ་པོ་ཡག་པོ་བཟོ་དགོས་ཡ་གནད་འགག་ཆེན་པོ། ཨེ་ནི་སོ་སོ་དགོང་དག་ཉལ་བའི་སྐབས་ལ་སྐབས་རེ་ན་ཚ་དེ་འདྲ་མེད་པ་ཡིན་ན་ང་ཚོ་སྨན་ཕྱེ་དེ་འདྲ་ཡོད་རེད་བ། པའུ་ཌར་ལབ་རེད་བ། དེ་འདྲའི་བྱུག་དགོས་ཡ། ཨེ་ནི་ཡང་ང་ཚོ་གི་སྨན་བྱུག་ཡ་ཡོད་རེད། ལོ་ཤན་ལབ་རེད་བ། བྱུག་སྨན་དེ་རེད། འོ་དེ་ཚོ་བྱུག་དགོས་ཡ། དེ་འདྲས་བྱས་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཕན་གྱི་རེད། ཨེ་ནི་འདི་ལ་ང་རང་ཚོ་གི་རྒྱུན་དུ་ན་ཚ་དེ་འདྲའི་གི་སླེབས་དུས་ཙ་ནས་སྐྱུར་མོའི་རིགས་དང་སི་པན་གྱི་རིགས་འཛེམ་དགོས་ཀྱི་ཡོད་རེད། ཨེ་ནི་བོད་སྨན་ཟས་པ་ཡིན་ན་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་འདུག་དེ་རེད། ཨེ་ནི་དེ་ཚོའི་རིགས་ལ་ཆུ་དྲོ་ལོ་མོ་ལོ་ལ་ཨེ་ནི་ཚ་ཁབ་དེ་བླུགས། ཡང་མིན་ན་ཌི་ཊོལ་ལབ་རེད་བ། ཌི་ཊོལ་དུག་སེལ་སྨན་ཆུ་འདུག་བ། དེ་འདྲའི་ཁབ་དེ་བླུགས་ནས་ཨེ་ནི་ཆུ་དྲོ་ལོ་མོ་ལོ་དེ་གི་ཡག་པོ་བཀྲུས། བཀྲུས་གཞུག་ལ་སྐམ་པོ་ཡག་པོ་བཟོས། ཨེ་ནི་འདི་ལ་སྨན་གྱི་ཕྱེ་མ་བྱུག་ཡག་དང་སྨན་བྱུག་ཡག་དེ་འདྲ་བྱས་པ་ཡིན་ན་དཔེ་ཡག་པོ་ཕན་གྱི་རེད། འོ་འདི་འདྲའི་ཅིག་ང་ཚོ་གི་ཐུགས་སྣང་གནང་ཐུབ་པ་ཡིན་ན་ཡག་པོ་རེད། ད་ལྷག་པར་དུ་ན་ཚ་འདིའི་རིགས་འདི་ལོ་ཡར་ཙམ་སླེབས་མཁན་ཚོ་དང་ཨེ་ནི་རྒྱགས་པ། འོ་དེ་ཚོའི་རིགས་ལ་མང་པོ་ཡོང་གི་རེད། ཨེ་ནི་དུས་རྒྱུན་དུ་ཨེ་ནི་གནས་ས་ཁུལ་དང་བརླ་ཁུག་ཨེ་ནི་འདོམས་དེ་ཚོ་གཙང་མ་མ་ཉར་མཁན་དེ་ཚོ་ལ་མང་པོ་ཡོང་གི་རེད། འོ་དེ་འདྲ་སོང་ཙང་འདིའི་པགས་ནད་དེ་ཡང་སྐབས་གཅིག་ལ་ཕར་ཁྱབ་འགྲོ་གི་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་ཨེ་ནི་ད་རིང་གི་གནད་དོན་འདིའི་ཐོག་ནས་མང་པོ་གཅིག་ལ་ཤེས་བྱ་གསར་པ་ཅིག་རག་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། ཨེ་ནི་བོད་སྨན་ཟས་པ་ཡིན་ན་འདིའི་རིགས་འདི་ལ་སྤྱིར་བཏང་གི་ནམ་རྒྱུན་དུ་ན་ཚ་འདི་གཅིག་པུ་ཡིན་པ་བྱས་གཞི་ལ་བཞག་པའི་ཐོག་ནས་སྨན་སྤྲད་པ་ཡིན་ན་ཨེ་ནི་སེ་འབྲུ་སྐོན་ཏེ་སྒ་ནི་ཨ་གར་35་འོ་དེ་ཚོ་ཟ་ཐུབ་ན་དཔེ་ཡག་པོ་ཕན་གྱི་འདུག་ཨེ་ནི་འདི་མཉམ་དུ་ང་ཚོ་སྨན་རྩིས་ཁང་གིས་བཟོས་བཞག་པའི་མཁྲིས་པ་བྱུག་པ་དང་ཤ་གསོས་པད་དཀར་དེ་ཚོ་བྱུག་ཐུབ་པ་ཡིན་ན་དཔེ་ཡག་པོ་ཕན་གྱི་འདུག་དེ་འདྲའི་རིགས་ལ་ཁ་ཤས་ཅིག་ལ་སྨན་བཅོས་བྱས་ནས་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་འདུག་འོ་འདི་སོང་ཙང་ཨེ་ནི་རྣམ་པ་ཚོས་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨེ་ནི་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཅིག་དང་དགེ་མཚན་ཡོད་པ་ཅིག་མངོན་གྱི་འདུག་ན་འདི་གང་མང་མང་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ཅིག་ནད་པ་འདི་འདྲའི་གི་དཀའ་ངལ་ནང་ལ་ལྷུང་བསྡད་རྒྱུ་ཅིག་ལ་ཕན་པ་ཡིན་ན་ཨེ་ནི་འདི་དངོས་གནས་ཀྱི་ད་ཆོས་ཟེར་ན་འདི་ལ་ཟེར་གྱི་ཡོད་རེད། ཁ་ཙམ་གྱི་ཚིག་ཙམ་གྱི་ཨེ་ནི་མ་ཎི་འདོན་ཡག་དང་ཅིག་བྱེད་ཡག་འདི་ལས་ཨེ་ནི་དངོས་གནས་ཀྱི་ད་ཅིག་ནད་པ་འགྲོ་བ་ནད་མནར་ཅིག་ལ་ཕན་ཐོགས་པ་ད་འདི་ལས་ཆོས་རླབས་ཆེ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་རྣམ་པ་ཚོས་གང་མང་མང་བརྒྱུད་སྐུལ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།